ལགས་སོ་ཡ། ད་ཁ་ལག་ཟས་ཚར་ཡོད་རེད་བ། རྣམ་པ་ཚོ་གྲོགས་པོ་ཚང་མ། ད་དེ་ངལ་གསོ་ག་ཡོད། ད་ལྟ་སྤྱིར་བཏང་གི་ཆུ་ཚོད་འདི་བ་སོང་ན་རྒྱ་གར་ཆུ་ཚོད་3་དང་སྐར་མ་10་རེད་ཤག་སྐར་མ་10། སྐར་མ་10་འདྲ་ཞིག་སླེབས་དང་ངས་དེ་དེ་སྐར་མ་གཉིས་གསུམ་ཞིག་ངན་འདི་ཡོད་རེད། དེ་ཡོད་དུས་ཚང་མ་ད་ངས་ཞུ་ཡས་སྐད་མི་འདུག་ར། ད་གཞས་དེ་མང་པོ་བཏང་ཡོད་རྣམ་པ་ཚོ་ཚང་མ་ལ། ད་ད་ག་ནང་བཞིན་གྱི་ད་རེས་དེ་ཕཱམ་ལ་འདུག་སྟེ་བྱས་ནི། ད་རོགས་པ་སྙིང་རྗེ་ང་རང་ཟེར་ཉི་མ་མང་པོ་ཞིག་ཐུག་མ་རེད་བ། འོ་དེ་འདྲ་བྱས་ནས་བསྡད་ཡིན་ཙང་ཞལ་ལག་ཆེན་པོ་བྱས་ཟོས་སྐྱིད་པོ་བྱས་འདུག་བསྡད་ཡིན་པ། ངས་བསམ་བྱུང་ད་ཧིན་དི་བཤད་རོགས་ད་ག་སེ་བཏང་སོང་ར་རྣམ་པ་ཚོ་ཚང་མ་ལ་ཡ། ད་དེ་ཡང་སྤྱིར་བཏང་གི་ཅི་འགྲོ་མི་འགྲོ་ར་ཞེ་ར་བ་ཡ། ང་རང་ཚོ་ཐད་ཀར་ན་འགྲོ་མཁན་མང་པོ་ཡོད་ར་ཉན་ངོ་ཤེས་པ། འོ་ཚང་མ་ལོ་ལིང་ད་རྡོག་རྡོག་དཀར་པོ་གི་talent. I show you everybody, my friends, okay? Just look at me. What are looking my face, okay? The tiger, no, lion, the Tibetan, Sengki. Just look at my face, okay? They not so everybody, my friends. Yeah. Kinda. वो हसीना जुल्फों वाले जाने जहां, ढूंढती हो कातिल उसके फिर से निशान। वो हसीना जुल्फों वाले जाने जहां, ढूंढती हो कातिल उसके फिर से निशान। महफिल महफिल है शमा फिरदी है कहाँ, महफिल महफिल है शमा फिरदी है कहाँ, अनजाना ढूंढती हूँ, दीवाना ढूंढती हूँ, जला कर तो छिप गया मैं, परवाना ढूंढती हूँ। འོ་འདི། ད་འདི་གཞས་གཅིག་ཆགས་སོང་ང་རང་ཚོ་ད། འདི་གཞས་ག་རེ་ཟེར་ན། ད་ལྟ་ཧིན་དི་རེད་བ་ཡ། ད་འདི་ཚང་མས་ཧ་གོ་རེད་བ། ད་ངས་ཡང་ངས་ཀྱི་ག་རེ་བཏང་ག་བོད་གཞས་ཤིག་བཏང་རེད་བ། ད་དང་པོ་ནང་ལ་ཡོང་དུས་ལ་ཡི་ཞོ་དེ་བཏང་གོ་དེ་ད་མང་པོ་བཏང་གོ་རེད་བ། ཡིན་ནའི་ད་མི་སོ་སོ་གི་ཅིག་བཏང་སྟངས་ཅིག་རེད་བ། ཁྱད་ཆོས་འདི་ཧ་གོ་ཆོག་དང་རྣམ་པ་ཚོ་ཡ། འདི་རྟག་པ་རེད་ཤག་ལ། འདི་རྟག་པ་ཡིན་ན་མི་བཏང་མཁན་ཁ་ཁ་རེད་བ། བུ་མོ་གཅིག་གིས་བཏང་པའི་བུ་མོ་བཏང་པའི་བུ་མོ་གཞན་དག་བཏང་ཡ་མ་རེད་བ། དེ་ནང་བཞིན་བུ་ངས་ད་ལྟ་བཏང་གི་འདུག་མི་སི་ཊར་རྡོ་རྡོ་དཀར་པོ། ད་ཁ་ཨོ་ཡ་ད། ད་མ་རེད། འདི་པར་དེ་སྐད་འདྲ་མ་འདྲ་རྒྱག་གི་འདུག་ཡ། ང་དེ་འདི་བྱེད་ཡ་ར། ད་ཁོང་ཚོ་གཉིས་ཆ་ཀླད་པ་ཞིག་ར་ཡོད་མ་རེད་བ། བྱས་མི་འདུག་ཡ། འོ་འདི་ཡིན་འདི་ཙམ་པ་ལ། འདི་འདྲ་ཞིག་རེད། ད་ངས་ཞུ་ཡས་ད་རེད་ར། རྐང་ཚར་གཅིག་ཡོད་གི་ཡོད་པར་ཝང་ཝང་ལ་འདི་དོག་ཞུ་འདུག་ཨ། འོ་འདི་ཞུ་གི་ད། ད་འདི་འདི་ངས་ད་ལྟ་བཤད་ཁ་བཏང་བར་ད། དང་པོ་ན་ནི་ལ་ཡོང་དུས་ལ་ནི་སྐད་ལ་ཁ་ད་ནི་ཡོད་བྱུང་། གཉིས་པ་ཁང་པ་ལ་མོ་རྒྱབ་དུས་ལ་ནི་སུས་ཀྱང་ཡ་ཧ་ཆེན་གྱི་མི་འདུག་གཉིས་པ་ཁང་པ་ལ་མོ་རྒྱབ་དུས་ལ་ནི་སུས་ཀྱང་ཡ་ཧ་ཆེན་གྱི་མི་འདུག་ཕར་ལ་ནི་མི་གཅིག་བལྟས་པས་ཚུར་ལ་ནི་སྤྱན་གྱིས་གཟིགས་བྱུང་། ཡོང་ཡི་ག་འདི་ཕོ་བྲང་མཇལ་དུས་ལ་ནི་མིག་ཆུ་རང་དབང་མེད་པར་ཤོར་སོང་། ཡོང་ཡི་ག་འདི་ཕོ་བྲང་མཇལ་དུས་ལ་ནི་མིག་ཆུ་རང་དབང་མེད་པར་ཤོར་སོང་། བྱ་དེ་ཁྲུང་ཁྲུང་ལ་ཁ་མོ་ལ་ནི་གཤོག་རྩེ་ང་ལ་ནི་ཡ་ཐང་། གཤོག་རྩེ་ངོམ་ཤིག་ངོམ་ཤིག་ལ་ནི་བཞུགས་སྒར་རྡ་རམ་ས་ལ་མཇལ་བྱུང་། གཤོག་རྩེ་ངོམ་ཤིག་ངོམ་ཤིག་ལ་ནི་བཞུགས་སྒར་རྡ་རམ་ས་ལ་མཇལ་བྱུང་། ཕར་ལ་ནི་མི་གཅིག་བལྟས་པས་ཚུར་ལ་ནི་སྤྱན་གྱིས་གཟིགས་བྱུང་། སྐྱབས་མགོན་ཡིད་བཞིན་ནོར་བུ་མཇལ་དུས་ལ་མིག་ཆུ་རང་དབང་མེད་པར་ཤོར་སོང་། སྐྱབས་མགོན་ཡིད་བཞིན་ནོར་བུ་མཇལ་དུས་ལ་ནི་མིག་ཆུ་རང་དབང་མེད་པར་ཤོར་སོང་། ལགས་སོ། ད་འདི་བཞིན་ད་ཡིན། ཨ་ཡ་དེ་ནི། གཞན་དག་གཞས་ཅིག་གར་བཏང་བ་ད། ད་བོད་གཞས་གར་བཏང་བ་ད། བོད་གཞས་དེ་ཆགས་ད་ནས། ག་ལུ་ཨར་མི་ལབ་དེ་བཏང་རེད། ཨིན་ཇི་བཏང་རེད་འདི། ད་གསུམ་བཏང་རོགས་ཡ། ཏེང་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 ར་རིང་ཏེང་། ཏེང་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 རིང་ཏེང་ཏེང་ར་རིང་ཏེང་། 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 ཏེང་རིང་ཏེང་ཏེང་ར་རིང་ཏེང་ཏེང་། Girl, you are my love, you're my heart and soul, you're my shining star. My life is just for you. I will sharing blue, living without you. And every way that I take, and every step I want to make, I want to share my love with you. Right away, I understand. I want to hold you by my side. I want to make you stay tonight. Girl, somehow I know deep inside you'll hold it to never turn to turn. Girl, somehow I know deep inside you hold it to never turn, turn to turn. འོ་དེ། ད་ཊེན་ཌར་ཊཆ་མིན་སི་དེ་རེད་བ། གཞས་མཐའ་མ་དེ་ག་རེ་ཟེར་ན་ལག་པ་འདུག་ཐུག་ཡས་ཅིག་རེད་བ། དེ་ཊེན་ཌར་ཊཆ་འདུག་ཆགས་རེད་བ། འདུག་སེ་མ་ཊེན་ཌར་ཊཆ་ཡས་ལབ་ཡོད་རེད། Then maybe you know དེ་བུ་དང་བུ་མོ་འདུག་གཞས་བཏང་ར། བུ་གི་ལག་པ་འདུག་སེ་མོ་ཆགས་འདི་མོ་ཅིག་ཕི་ལིང་ཞིག་སླེབས་རེད་བ། འོ་དེ་ག་ལ་ཊེན་ཌར་ཊཆ་འོ་དེ། སྤུ་དེ་ཚོ་ཟིང་ཅིག་དང་ལག་པ་ཆགས་འདུག་འོ་དེ་ལ། ཡ་ཡ་ད་ག་རེ་བྱེད་ར། ཨོ་ཁེ། གཞས་ད་གསུམ་བཏང་ཡ་ད།